གི་འདུག་དཀོན་མཆོག་གཅིག་གི་སྒྲ་སྒམ་བཟོས་ཕར་སྐྱེལ་ཚུར་སྐྱེལ་ག་ཅི་བར་ད། དཔེ་རྫུན་མ་རེད་འདུག་པ། གཅིག་འཐབ་གྲོགས་གཅིག་པ་ལངས་ཕྱོགས་གཅིག་པ་ལྟ་བ་གཅིག་པ་ང་ཚོ་གཅིག་ཡིན་གཉིས། མཐའ་མ་དེ་ལ་བཞག་གི་འདུག་པ་སྤོ་རོ་དཀར་པོ་འདྲ་བོ། སོ་སོ་ཁེ་ཕན་ག་བ་འདུག་ད་འདི་སྐད་ཆ་མ་ཎི་བགྲང་ཞེ་འདོད་སྐྱོ། གྲྭ་པ་བླ་མ་དེ་ཚོ་ཡིན་ན་རེད། མི་སྐྱ་ཡིན་ན་རེད། ད་སང་དུས་ཚོད་དེ་འདྲས་ལ་དངོས་གནས་ནད་རིམས་རྒྱ་ནད་སྡུག་ཅག་དེ་འདྲས་ཕོག་བསྡད་ཡོད་རེད། ང་དངོས་གནས་ག་བ་དགོན་པ་ལ་ཡོང་དགོས་བྱུང་ན་རེད། ང་ག་བ་ཡིན་ན་འགྲོ་ནས་ང་ནི་སྐད་ཆ་བཤད་ཀྱི་ཡིན་ད། དགེ་བསྐོས་ལ་ལབ་དགོས་ཡིན་ན་རེད། ག་རེ་ཡིན་ན་རེད། ང་འབྲེལ་བ་བྱེད་ཀྱི་ཡིན་རེད་བ། མ་South North East ག་བ་འགྲོ་དགོས་བྱུང་ན་ང་འགྲོ་གི་ཡིན། ང་བུད་མེད་ཅིག་ལ་བརྙས་བཅོས་རེད་བ། ད་གང་ཅི་ངས་སྐད་ཆ་ཁ་བཏང་ཡོད་ན་རེད་མེད་ན་རེད། སྐད་ཆ་ཡག་པོ་ལབ་ཡོད་ན་རེད་མེད་ན་རེད། ངས་རྩ་དོན་གླེང་ནས་བཤད་ཀྱི་ཡོད། ཡིན་པ་དེ་བཤད་ཀྱི་ཡོད། འོ་ད་ཟམ་གདོང་རིན་པོ་ཆེ། སྲིད་སྐྱོང་། ཨ་ནི་ག་རེ། སྐུ་ངོ་སྤེན་པ་ཚེ་རིང་ད་གང་ཅི་ལས་ཀྱི་སྣེ་མོ་བ། ཨ་ནི། ང་ཚོ་སྤྱི་ཚོགས་ནང་ལོགས་ལ་གང་ལྟར་མི་སྣ་དྲག་ག་ག་འདྲས་ཅིག་ཡིན་ན་ལ་ཁ་བཏང་ཆོག་གི་འདུག་ར་བ། མི་ཐེབས་ཆག་དེ་འདྲ་སྐད་འཕྲིན་ནང་ལ་པག་པག་པག་མཉམ་སྐད་རྒྱག་དེ་ངས་འདུག་ཟེར་ལ་ཁ་བཏང་མ་ཆོག་བ་དང་ནོར་འཁྲུལ་གཏོང་མ་ཆོག་བ་ཡོད་མ་རེད་བསམ་གི། བཏང་གི་ཡིན། ད་དུང་མུ་མཐུད་བཏང་གི་ཡིན། བཤད་ཀྱི་ཡིན། ད་ཚང་མ་རྐུབ་བརྟོལ་གྱི་ཡིན། འོ་དེ་ཡིན་ད། ཚང་མ་སུན་པོ་བཟོས་སོང་། འོ་ད་བསམ་ཚུལ་བཤད་ཀྱི་ཡིན་ད་ད། ད་མང་དྲགས་སོང་། ཁོང་ཁྲོ་ལངས་ཀྱི་འདུག་བ། སུས་ན་ཁོང་ཁྲོ་ལངས་ཡོད་ར། ཞེ་འདོད་སྐྱོ་མི་ཕ་དེ་མི་མགོ་སྐོར་མ་བཏང་། མི་འདི་ག་ལོག་རེད། མི་ལ་ཁ་ཁ་ས་ཟ་མ་བུད་མེད་ཅིག་འདྲ་བོ་བེད་ཁོ་རང་སྐྱེ་དམན་ཡུགས་ས་མ་འདྲ་བོ་མ་བྱེད་པ་བྱས། བེད་ཁོ་རང་ལངས་ཕྱོགས་བརྟན་པོ། ཆབ་སྲིད་ལས་ཀ་བྱེད་མཁན་དྲང་པོ། ཡག་པོ་མ་བྱེད་ན་སྡིག་པ་ཡོད་རེད་བ། དེ་འདྲའི་འདྲ་བོ་བསམ་སོང་ར། འོ་དེ་འདྲ་གནང་ན་ཡག་པོ་འདུག་རྣམ་པ་ཚོ། ད་འདི་ན་བསླབ་བྱ་ལབ་དགོས་རེད། བསམ་ཚུལ་ལབ་དགོས་རེད། ད་འདི་འདྲ་ཡིན། འོ་ད་མང་དྲགས་ཀྱི་འདུག་ད། ང་མི་གཅིག་གི་དོན་དག་ལ་ཨ་ནི་ཚང་མ་དཀྲུག་བཞག་གི་འདུག་ཨ། མཐའ་མ་དེ་ལ་གཅིག་ལ་གཉིས་ལ་སུ་བཤད་བསྡད་ཀྱི་འདུག་ཨ། ང་རང་གི་དངོས་ཡོད་གནས་ཚུལ་དུ་བཤད་ཀྱི་ཡོད། ད་ལྟ་བར་དུ་བཤད་ཡིན། ཡར་ལངས་ནས་བཤད་ཡིན། གདོང་གཏུགས་ནས་བཤད་ཡིན། ད་དྲ་རྒྱ་ནང་ལ་མི་འགའ་ཤས་ཅིག་འདྲ་མ་འདྲ་བཤད་ཟེར་བ། ང་གདོང་གཏུག་ཡ་རག་མ་སོང་། ཐུག་ག་ཤོར་ལ་ཐུག་ངེས་མི་འདུག་གདོང་ཁ་སྟོན་ངེས་མི་འདུག་ད་གདོང་པ་སྟོན་ནས་བཤད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་མ་རྩ་གོ་བ་ཤོར་ལ་ནས་ཡོང་ངེས་ཡིན་ད། མ་རྩ་དགོན་པ་འདི་ཚོ་ལ་ཁ་ལོ་མདོ་ཁམས་གསུམ་གྱི་གྲྭ་པ་འདི་ཚོ་བླ་རྒན་འདི་ཚོ་ཡག་པོ་བྱས་མི་འདུག་ལ་ནི། ང་ནི་ད་ཁ་ལོ་ཆོས་ལུགས་སྤྱི་འཐུས་སྤྱི་འཐུས་ཁ་ཧ་གོ་གི་མེད། སྐད་འཕྲིན་ནང་གྲྭ་པ་འདི་འདྲ་འཛུལ་ནས་དཀྲུག་ཤིང་ལངས་གི་འདུག་ལ་ནི་ང་ལ། འོ་དེ་གྲྭ་པ་མ་གི་དགོན་པ་ལ་དེ་མ་ལབ་ན་ད་ཡོང་ས་མ་རེད། གཏོར་རེ་ཚང་མ་འདི་ཚོ་གཏོར་གི་འདུག་དཀོན་མཆོག་བླ་རྒན་འགའ་ཤས་ཤིག་འདུག་ཨ། མདོ་ཁམས་གསུམ་མི་ནག་འདུག་ཨ། འོ་དེ་གཟབ་གཟབ་མ་བྱེད་ན་མང་དྲགས་སོང་ད། ག་རེ་ལབ་དགོས་རེད་དཀོན་མཆོག་གསུམ། མི་ཁ་ཅིག་སྒྲ་སྒམ་བཟོས། སྒྲ་སྒམ་དེ་གདོང་པ་མ་སྟོན་པ་བྱས། འདི་དཀྲུག་ཤིང་རྒྱག་མཁན་འདི་རེད་པ། ཁ་བཏང་གི་འདུག་ལབ་ནི་ལབ་མཁན་མི་སུ་ཡིན་ན་འདི་དཀྲུག་ཤིང་རེད་པ། ག་འདྲ་རེད་ད་དཀོན་མཆོག་མི་ཆེན་པོ་རྐྱང་རྐྱང་། ཨ་ཕ་ཨ་མ་དང་ཨང་ཀལ་ཨན་ཊི་རྐྱང་རྐྱང་རེད་དཀོན་མཆོག་གསུམ། རྣམ་རྟོག་རེད། སྤུ་གུ་ཆུང་ཆུང་ལོ་བྱིས་པ་ལོ་8-9་ལས་འདུག་ག་ད། ཨོ་དགོངས་དག་དགོངས་དག་ང་འདི་ན་ཤོར་ཤག་རྩ་དོན་ལ་བཤད་ཡིན་ད། འགྲིག་ཤག་འགྲིག་ཤག་འདི་ན་ཤོར་ན་འགྲིག་ཤག